ཨོ་བརྙན་ཐུང་གཟིགས་མཁན་གྱི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་རེ་རེད་ཟེར་ན་ད་དེ་རིང་རེད་ད། དབུ་ཁྲིད་ལས་ད་ལས་ཀ་ལས་ཉིན་ཐག་རིང་པོ་ནས་རེད་མཁན། རྒྱང་ཁ་ཡིན་ན་རྒྱང་ཁ་ཡིན་ན་ཞིག་ལབ་དགོས། འོ་དེ་ནི་མི་ལེན་གི་རྒྱ་གར་དང་འདྲ་ད། འོ་ཆུ་ཆེ་ཆུང་ཅིག་མེད་དེ་འདྲ་རེད་ཤག་ད་ག་ཚོད་འདུག 22ཡིན་ན་ཅིག་ཡོད་རེད་ལགས་སོ། འོ་ད་དེ་ཚོ་ལ་ད་ནི་དུག་ལོག་དེ་འདྲ་སྤྲད་ཡོད་རེད། ད་ནི་སྤུ་གུ་གཉིས་དེ་ཚོ་འདུག་འོ་དེ་འདྲ་སྤྲད་པ་འགྲོ་ཡི་ད། དེ་ཚོ་ནི་སྐོར་ར་མང་པོ་བརྒྱབ་ད་ཡར་འགྲོ་མར་འགྲོ་ཆུ་ཚོད་2་3་སྐོར་ར་བརྒྱབ་དེ་ནི་ཅིག་ད། འཇིགས་མ་ལ་ད་དེ་ཚོ། འོ་ཞིང་ཁ་ལས་ས་ཏག་ཏག་ལུང་པ་ཁྲིད་གཏོང་ཚང་མ་ཡང་ལུང་པ། ནི་ཐག་རིང་པོ་དེ་ནི་ཡང་འགྲོ་ཐུབ་མི་འདུག་ཨ། དེ་ཕ་ས་ཐག་རིང་པོ་ཤིང་ནགས་དེ་ཤིང་ནགས་སེ་དང་ཞིང་ཁ་སེ་འབར་འགྲོ་དགོས་རོ། འོ་དེ་འདྲ་ཡང་སྤྲད་འགྲོ་ས་རག་མི་འདུག་འོ་དེ་ནི་ད་ཁོ་ཚོ་ཞིང་ད་ན་ལུང་པ་བ་དེ་ཡར་སེ་དེ་ད་ག་ལ་ཟ་ཡི་དེ་ཚེ་དེ་ཏག་ཏག་ཆ་རོ། འོ་དེ་འདྲ་རེད། ད་ནི་ཁོ་ཚོ་ལ་དུག་ལོག་རག་པའི་ཆ་དེ་དཔེ་དགའ་གི་འདུག་ད་དགའ་ཡི་པ་ར། འོ་དེ་འདྲ་རེད་ཤག་ཨ་ནི་དུག་ལོག་སྤྲད་ཡ། དུག་ལོག་འདི་ཚང་མ་བཞག་པ་དེ་འདྲ་རེད། འོ་དེ་འདྲ་རེད། ད་འདི་དུག་ལོག་འདི་ཤུགས་ཆེ་ཤོས་ཡིན་འདི། འོ་འོ་ཅིག་ལས་ནི་འདི། ད་ནི་པཱ་ལགས་ཟེར་ད་འོ་འདི་འདྲ་ཅིག་ཡོད། པཱ་ལགས་ལ་འོ་ད་འདི་འདི་ཁོ། འོ་གྲོང་ས་དེ་ཕ། བཙོང་ནས་ད་ནི་ཅ་ལག་མང་པོ་ལྷག་དེ་ཚོ་ང་ལ་སྤྲད་སོང་། འོ་ད་འདི་ཤུགས་ཆེ་ཤོས་ཁོ་ཅ་ལག་རེད། ནི་ང་རའི་ཅ་ལག་དེ་མི་འདུག་ཟེར་གྱི་ཡོད་རེད། ཅ་ལག་དེ་ཚོ་གང་ནི་གསར་པ་གསར་རྐྱང་རེད། འོ་དེ་འདྲ་རེད། ནི་བརྙན་ཐུང་ཡིན་དེ་ཡག་པོ་ཟེར་ཟེར་རུང་ནང་ཡག་པོ་ཟེར་ནས་ཕར་ཚེ་དེ་དེ་ཁུ་ཚོ་ནས་ཀུན་ནས་ཡག་པོ་འགྲོ། འོ་དེ་འདྲ་རེད་ཤག་ལོ་ལོ་ལོ། ད་དེ་དེ་རེད་ཡང་། ད་དེ་ནང་ལ་ཡང་དེ་རྒྱ་གར་རི་བོ་ནས་བུད་ངན་འདུག་དེ་ནི་ག་ཡ། འདི་གི་དེ་ནི་འདུག་ཡིན་ན་ལས་ཀ་ལས་ངན་དེ་འདྲ་རེད་ཤག་ད་ཁོ་ཚོ་ལ་ངེད་ཀྱི་ཅ་ལག་སྤྲད་ལ་མིན་པ་ཁོ་ཚོ་ག་རེ་རེད་ལ་དེ་ཞིག་འདུག་འོ་དེ་འདྲ་རེད། ད་ནི་ཕི་རི་ཕི་རི། པེ་ཤ་དགོས་རེད་ལབ་པ་ད། པེ་ཤ་དགོས་མ་རེད་ཕི་རི་ཡ། ད་ནི། ཕི་རི་ཡ། ད་པེ་ཤ་མི་དགོས་ལབ་མགོ་འཐོམ་འགྲོ་གི་འདུག་ག་ཅི་ཟེར་རེད་འདྲེ་ཟེར་རེད། ད་པེ་ཤ་མི་དགོས་གི་འདུག་ཅ་ལག་སྤྲད་ངེས། གོ་ནས་ལས་ཡིན་ན་དྲན་ཡིན་ཟེར་རོ། ས་ནས་ཡར་ལས་ཡིན་ན་སྣོད་ནས་མར་བབས་ཡིན་ན་དྲན་ཡིན་ཟེར། ཅ་ག་འདྲེ་ཟེར་རེད། ཕ་དྲན་ཉིན་ག་ལེ་ཁ་བོ་ར་འོ་འདི་འདྲ་རེད། ད་ང་ཚོ་འདི་འདྲ་འདི་སྤྲད་ནས་ཚོད་ལྟ་ཅིག་ཅིག་ཅིག་སྤྲད་པ་དང་ག་ད་ཅིག་ཚོ་ཚོ་ཚོ་འོ་འདི་འདྲ་རེད། ད་ནི་ལས་ཀ་ལས་ནི་ཆ་ཚང་ག་ལེ་ནི་ཤིང་ཚོ་ནོ་ཤི་འོ་ཚོ་ད་ནོ་ཤི་དེ་སྡོད་རྒྱ་ཡིན་ན་དཔེ་ཆར་པ་ནང་ལ་ག་ལེ་རྒྱག་འོ་དོ། འོ་དེ་འདྲ་རེད་ཤག་ད་ཅ་ལག་ཅིག་ཅིག་ཁ་ཕར་བསྒྱུར་རུ་ལོ་ལ་བཞིན་མ་དེ་ཁ་ཤས་ངས་དེར་སྒུག་དོ། ཧོན་པ་ཚ་པོ་དེ་འདྲ་འདུག་ཡང་དཀའ་ལས་འདུག་རེད་མི་འདུག་རེད་འདུག་དེ་འདྲ་མང་པོ་ཡོད་རེད། ད་ཆ་དེ་ད་ཅི་རག་ཞུ་ནི་མི་གང་ག་དེ་རག་དེ་ལས་ཐེ་བ་ཐེ་བ་རག་འདེ་བ་གང་ཡང་མ་རག་ད་དུང་པེ་ཤ་ག་ཚོད་དགོས་ན་དྲན་ར་གོང་ཆུང་ཟེར་ཡིན་ན་ཡག་པོ་འདུག་རེད། ད་གོང་ཆུང་ཟེར་མ་རེད། སྤྲད་ག་ལ་ཟེར་རེད། ད་སྤྲད་འདུག་ནས་ཡག་དེ་དགོས་འདུག་རེད། རེད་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 རེད། གཅིག་པ་འདྲ་བོ་འདྲ་བོ་རེད། གང་ག་འདྲ་བོ། འོ་དེ་འདྲ་རེད་ཤག་ཨ་ཚོ་ད་དེ་ཉན་ཐོ་དེ་ཟེར་ཡག་པོ་ཟེར་ར་ནོ་ལ་ཡི། ஓ யா. மாத்தி கொடுக்கல. நீ வாங்க. நீ வாங்கிக்கோ. ཨོ་ད་དེ་འདྲ་ཅིག་པོ་འདུག་ད། འཛུགས་སྐོར་བྱ་ཤིང་རེད་འདི་ད་ད། གྲོ་ན་སུ་འདུག་ད་དེ་ནས་བསྡད་བསྡད་ན། ཡི་གམ་བསྡད་བསྡད་དེ། འབའ་རྒྱ་བསྡད་ནས་ཕྱིན་ས་ད། སུ་ས། ད་ས་སྐྱིད་པོ་འདུག་ད། ཨུ་ཊི་ལ་ཨུ་ཊི་ལ་ཨུ་ཊི་ལ་ས་སྐྱིད་པོ་འདུག་ད། དེ་རེད། འགྲོ་ཤེས་ན་ས་སྐྱིད་པོ་འདུག་འགྲོ་མ་ཤེས་ན་ད་ཡང་འདི་འདྲ་འདི་འདྲ་ལ་རོ། ད་འགྲོ་ཤེས་མཁན་འདི་ཚོ་འདི་འདྲ་འགྲོ་རེད། སྐྱིད་པོ་འདི་འདྲ་རེད། ཡར་དམ་བཅའ་ཞིག་མར་དམ་བཅའ་ཞིག་འོ་འདི་འདྲ་རེད་ད། ད་ཡང་འདི་འདྲ་ཅིག་ལས་ད། དེ་ནས་ཆུ་ཚོད་2་དེ་སླེབས་སོང་། ད་ལྟ་2་དེ། ཀ་བ་ལྟ་ན་བྱ་ཞིག་རེད་འདུག་ཨོ་ད་དེ་ཚོ་དགོན་པ་དེ་ཚོ་འདི་ནས་འདི་ལ་ད་མི་མང་པོ་ཞིག་བསྡད་ད་མ་ནི་ད་ཁ་ཤས་རྩ་རྩ་དེ་ཟེར་ལ། ཨོ་རྒྱ་གར་དེ་ཚོ་འདི་བསྡད་ད་དེ་ཚོ་ལ་ཐག་རིང་པོ་ལེན་རྒྱུ་ད་དེ་ཚོ་ལ་ཡང་འདི་ལོ་ད་དེ་འདྲ་མང་པོ་སྤྲད་ཡ་རག་སོང་། སྤུ་གུ་གཉིས་སུ་ཨོ་ཨང་ཆ་ད་ད་གོ་ད་དགའ་ཐག་ཆད་འགྲོ་གི་ད། དུ་མོ་པེ་ཤ་དགོས་ས་དྲན་ལེ་རུ་ཇེམ་ད་ད་ཉོ་བ་ར་ག་ལེ་ཁ་བ་ར་ཨ་པེ་ཏི་སྤྲད་ད་ད་ནི་རིན་མེད་སྤྲད་ད་དེ་འོ་མི་དེ་སུ་ད་ནི་ལེགས་འདུག་ད་ད་ནི་མང་པོ་ཞོག་ལེ་སོ་མི་ད་གཉིས་ཙ་དེ་ཡིན་ན་ཅི་ཡོད་རེད་ལ་སོ་ཨ་ཁ་ཤས་ཡང་འདི་པ་ལས་ཨ་ལས་ཅིག་གི་ལས་ཅིག་འགྲོ་ན་ཐེ་ཡོད་མ་རེད། འོ་འདི་འདྲ་རེད་ཤག་ད་ཡིན་ན་ད་འདི་ཉི་མ་གཉིས་འབྲེལ་བ་འགྲོ་ར་ཉི་མ་གཉིས་བདུན་ད་ཕ་ཤི་ག་ཚོད་རེད། འོ་བདུན་ཅུ་བརྒྱད་ཅུ་དེ་སྤྲད་བ་ས་ད་གོ་ལུ་འོ་མི་ག་ག་ལ་འདི་ལུ་ཅིག་ཅིག་སྤྲད་ར་ད་མི་འདི་བརྒྱད་ཅུ་འདི་ན་སུ་ཟིན་སེམས་པ་དེ་ཚོ་དཔེ་དགའ་བོ་བྱུང་བ་ར་ད་དེ་ཚོ། འགྲིག་གོ་ར་ད་གཙོ་བོ་ང་ཚོ་ཅི་སྐྱོ་བོ་ལབ་པ་ན་འདྲ་སེ་ཡིན་ན་དེ་ཕ་ཤོ་དེ་དགའ་སེམས་པ་དགའ་བྱས་ན་དེ་ནི་ང་ཚོ་ལ་ཞིབ་པོ་འདུག་འོ་དེ་འདྲའི་འདྲ་བོ་རེད་མ་གཏོགས་ཡང་དེ་འདི་ལོ་སྤྲད་ནས་ཡང་ཕ་ཤོ་དེ་ཅི་ཞིབ་པོ་འགྲོ་ཡ་ད། ओ नहीं, वो लड़कियों को बोला, लड़कियों को बोला, बोला, बोला। वो एक एक करके। ཕ་ཤོ་དེ་སེམས་པ་དགའ་དེ་ནི་ད་གཙོ་བོ་དེ་འདྲའི་འདྲ་བོ་འོ་དེ་འདྲའི་འདྲ་བོ་རེད། དེ་ནི་དེ་ང་ཚོ་གན་ལ་ཕན་ཐོགས་དེ་ནི་འགྲིག་གོ་ར། འོ་དེ་འདྲའི་རྗེས་ནས་ད་སྤྲད་ག་འགྲོ་བ་གཙོ་བོ་ཕན་ཏེ་ཟིག་ཐོགས་དེ་ནས་ཕྱི་ལོ་ལས་ཀ་ལས་ངན་ཟེར་བ་དེ་ལ་དེ་ནས་པེ་ཤ་ལ་ཞེ་དྲག་མེད། དེ་ནས་ཕྱི་ལོ་ལ་ཞེ་དྲག་གན་མེད། འོ་བསྡད་ས་དེ་ཚོ་ལ་དཀའ་ལས་ཁག་པོ་ཁོ་དེ་ནས་ अपन ग्रुप वाला को बुलाओ ना। འགྲིག་གི་ཡོད་རེད། དེ་ནས་ད་ང་ཚོ་དེ་འདྲའི་རྗེས་འགྲོ་འགྲོ་གི་རེད། ད་ང་ཚོ་དེ་ནས་ང་རང་དེ་འདྲའི་རྗེས་འགྲོ་གི་རེད། འོ་དེ་འདྲའི་རེད། ད་དེ་ཚོ། ཡུལ་འདྲ་རྒྱག་མཁན་དེ་ཚོ་དེ་ད་རྒྱ་གར་ཁོ་ཚོ་རེད། རྒྱ་གར་ཁོ་ཚོ་དེ་ནི་རྒྱ་མི་དེ་ཚོ་འགྲོ་རྒྱག་བརྙན་ཐུང་བཟོ་མཁན་རྒྱ་གར་ཁོ་ཚོ་རེད། ད་ང་དེ་ཚོ་རོགས་པ་མི་འདུག་ཁོ་ཚོ་རོགས་པ་ཞེ་དྲག་མི་འདུག་ད་མི་དེ་ཚོ་སོ་སོ་མི་ངན་དང་ལས་ཀ་མི་ངན་ད། ད་ང་ལས་ཀ་ལས་ཀ་མི་ངན་ང་རེད་རོ། ཁོ་ང་ལས་ཀ་དེ་མ་འདུག་ཡོད་མ་རེད། ཁོ་ང་ཁ་ཤས་ལ་ཅིག་ཅ་ལག་འདྲ་བོ་སྤྲད་ཡ་འདྲ་དེ་ནི་ག་ཚོད་དེ་ཚོ་འགན་འཁུར་འདྲ་བོ་ बुला के लाए ना यहाँ, वीडियो होता ना तो दिखाता रहा। འོ་དེ་འདྲའི་འདྲ་བོ་རེད་ཤག་དེ་ནི་ཚང་མ་བརྙན་ཐུང་དེ་ཡག་པོ་མཐོང་། ཨ་ནི་བ་སི་རྒྱབ་སྐྱོར་མང་པོ་བྱེད་རོགས་གནང་ལབ་ཡིན། འོ་དེ་འདྲའི་རེད། ད་ཉི་མ་གཉིས་ལ་ इनको होगा, इनका कपड़ा देखिएगा। རྒྱ་ཞིག་དེ་ཚོ་ལ་ཁྲིད་དེ་ཤག་དེ་ནི་དེ་སེམས་པ་དེ་གང་ཡོང་པ་འདྲ་བོ་དེར་ཆགས་འགྲོ་གི་ད། འོ་དེ་འདྲའི་རེད་འདུག་དེ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། हम लोग का नहीं है। दूसरा कलर क्या? दूसरा कलर नहीं है। अरे हराम का माल दूसरा कलर। देते ना खत्म। बढ़िया से काम कर लीजिए। थोड़ा तो नहीं, बांटा तो नहीं है। हो गया। आगे रहा ये। नहीं वाला ऐसा वाला है। अभी बड़ा वाला। हाँ, इधर आया लड़का। लगे, लगे। पकड़ो, पकड़ो। कितना लंबा है? लंबा कर, लंबा कर। कितना लंबा है? 1.5 फीट। फुल, फुल भाई। बढ़िया, बढ़िया था ना। अभी हो गया। ले ले जाओ। ले ले जा, ले ले जा। मुबारक ने। हमरा ठीक देख लो। अरे वो ना, हो गया, हो गया, हो गया। बच्चा में, बच्चा, बच्चा। ये दे। वो लड़का को भेज, चले गया। बाबू को बुला। बच्चा मिलो। पूरा एकदम भरे। हाँ। जवाब दो। आ जाओ, सत्यम। हो गया। छोटा वाला है। छोटा है। वो छोटा है। बड़का दो। ये अच्छा है। ले लो ना, पकड़ लो। बाहर लेना है, बाहर, बाहर, बाहर। ये बोल रहा है कि लड़की वाला दे रहा है। लड़का है ये। ऐसी वाला दे दीजिए, लड़का है। हाँ, ये छोटा है। लड़की वाला। बड़ा हरामी है थोड़ा। पूरा छोटा है ना? ऐसे ही दो। मैया के लिए काम देगा। ले, अभी लड़का है सर। आज जींस रे। इधर लड़की का ले ले। हैं? नहीं दो ना। नहीं दो। नहीं, अभी आ रही सो के। ए, तीन ले ले, तीन। हैं? इधर नहीं, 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 झोंक नहीं। ए! झोंक नहीं कहा। हो गया ना? हाँ, पूरा हो गया। हो गया, thank you. अरे, एक ठो और रह गया। ए! तू नहीं, नहीं रे बा। हैं?